བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཚོ། ཨ་ནི་དེ་རིང་འདི་རྣམ་པ་ཚོ་ལ་འཕྲོད་བསྟེན་གྱི་སྐོར་ལ་ཅིག་ཞུ་ན་བསམ་སོང་། སྤྱིར་བཏང་འཕྲོད་བསྟེན་ཟེར་ཡ་དེ་ཉི་མ་གཅིག་དང་གཉིས་ཀྱི་ལས་ཀ་རྩ་བ་མ་རེད། འོ་དེ་འདྲ་ཡིན་དུས་ག་ནས་འཕྲོད་བསྟེན་ཟེར་ཡ་དེ་ནམ་ཞག་རྒྱུན་དུ་ནས་སོ་སོ་རང་ཉིད་ཀྱི་འགྲོ་འཆག་ཉལ་འདུག་གི་སྤྱོད་པ་དེ་སྟངས་འཛིན་བྱེད་པ་དེ་ལ་འཕྲོད་བསྟེན་ཟེར་གྱི་ཡོད་རེད། ཨ་ནི་སྤྱིར་བཏང་འཕྲོད་བསྟེན་ཟེར་ཡ་དེ་རྣམ་པ་ཚོ་ལ་ཞུ་མི་དགོས་པ་ད་ནི་ཤེས་ཀྱི་ཡོད་རེད། འཕྲོད་པ་དེ་ལ་བསྟེན་ཟེར་གྱི་ཡོད་རེད་པ། འཕྲོད་བསྟེན་ཟེར་དུས་ཨ་ནི་དེ་འདྲས་ཅིག་སེམས་པ་ལ་ག་དུས་ན་འཁེལ་དགོས་ཀྱི་ཡོད་རེད། ཨ་ནི་མ་འཕྲོད་པའི་ཟ་མ་རྫས་སྦྱོར་མང་པོ་ཡོད་པ་དང་། བཟོ་གྲྭ་ནང་ལ་བསྐྲུན་བཞག་པའི་ཁེ་བཟང་གི་ཆེད་དུ་གཅིག་པོ་དམིགས་ཡུལ་བྱས་ནས་བཟོས་བཞག་པའི་ཟ་མ་དེ་ཚོ་དེ་མ་ཟ་བ་ཡིན་ན་གལ་ཆེན་པོ་ཡོད་རེད། ཨ་ནི་དེ་འདྲས་ཀྱི་སྒང་དེ་ལ་ཨ་ནི་ད་ང་རང་ཚོ་ལོ་40 45ཟེར་བ་རེད་པ། ད་40ཡོད་པའི་རྣམ་པ་ཚོ་ལ་དམིགས་བསལ་གྱི་ཞུ་ཡ་དེ་ལ། མི་གི་མི་ཚེ་གི་འགྲོ་སྟངས་དེ་ལོ་གཅིག་ནས་ཡར་40བར་དུ་འདུག་ཟེར་ནས་ཡར་ལ་ལ་ཡར་འཛར་གྱི་ཡོད་རེད། ཨ་ནི་སྒང་དེ་ནས་ཨ་ནི་སོ་སོ་གི་གཟུགས་པོ་གི་ནུས་ཤུགས་དེ་ག་འདྲ་ཡོད་པ་དེ་དེ་ག་རང་ག་ལ་གནས་དགོས་ཀྱི་ཡོད་ན། ཨ་ནི་གནས་ཡག་གི་ཆེད་དུ་ལ་ཨ་ནི་གཙོ་བོ་དེ་སེམས་པ་སྐྱིད་པོ་བསྡད་ཡ་དང་། དེའི་སྒང་དེ་ལ་ཨ་ནི་སྟོབས་ཆེའི་སྨན་དེ་འདྲ་དང་བའི་ཊ་མིན་དེ་འདྲ་བཅུད་ཀྱི་སྨན་དེ་འདྲ་བསྟེན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་ན་འདུག་ཟེར་ནས་ལེ་བལ་ག་ལ་གནས་ཐུབ་ཀྱི་ཡོད་རེད། མ་གི་ནས་ཡར་འཛར་ཚར་བ་འདི་བར་དུ་དེ་ནི་ཕར་ཁ་ཐུག་བསྡད་པ་ནང་བཞིན་གནས་ཐུབ་ཀྱི་ཡོད་རེད། འཕྲོད་བསྟེན་ད་ག་རང་ག་ལ། ཨ་ནི་བའི་ཊ་མིན་དེ་འདྲ་མ་མཆོད་པ་ཡིན་ན་ཨ་ནི་འདུག་ཟེར་ནས་མར་བབས་འགྲོ་གི་ཡོད་རེད། མར་བབས་འགྲོ་དུས་དེ་ནི་རྒ་བ་དང་ཟེར་ན་རྒན་གོག་ཆགས་པ། དེ་ནི་ན་བ། དེ་ནི་འཆི་བ་ཟེར་ནས་མར་འདུག་ཟེར་ནས་མེད་པ་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ག་ནས་རྣམ་པ་ཚོ་གིས་བཅུད་ཀྱི་སྨན་དེ་འདྲ་ངེས་པར་དུ་བསྟེན་རོགས་བྱེད་ཞུ་གི་ཡིན། གང་ཡིན་ཟེར་ན་ང་ཚོའི་གཟུགས་པོ་གི་འགྲོ་སྟངས་དེ་ལོ་ག་ལ་གང་འཚམ་གྱི་བར་དུ་ལ་ཟས་ཀྱི་ཟ་མ་ཟ་བ་དེ་ཚོ་བཅུད་དེ་གཟུགས་པོ་ནང་ལ་ཚུར་འཐེན་ཐུབ་ཀྱི་ཡོད་རེད། དེ་ནི་ལོ་ཚོད་ག་ལ་གང་འཚམ་ཡར་སླེབས་ཚར་དུས་སིས་ཊེམ་ནང་ལོགས་ནས་ཚང་མ་རྙིང་པ་ཆགས་འགྲོ་བའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཟས་ཀྱི་བཅུད་དེ་གཟུགས་པོ་ནང་ལ་ཁྱབ་རྒྱ་དེ་ཆུང་རུ་འགྲོ་དུས་ཨ་ནི་དེ་ལ་སྣོན་པའི་དེ་ནི་བའི་ཊ་མིན་དེ་འདྲ་བསྟེན་དགོས་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་བའི་ཊ་མིན་དེ་ཚོ་ཡང་ཉི་མ་གཅིག་གཉིས་ཟ་ནས་ནུས་པ་གང་ཡང་ཐོན་ཡ་ཡོད་མ་རེད། དེ་ཡུན་རིང་པོ་ཟ་དགོས་ཀྱི་རེད། བའི་ཊ་མིན་སི་ལྟ་བུ་ཅིག་མཚོན་པ་ཡིན་ན་ཟླ་བ་གཉིས་ནས་གསུམ་ནང་ལོགས་ལ་ཨ་ནི་གཟུགས་པོ་ནང་ལོགས་ལ་ཨི་ཕེག་དེ་ཡོང་གི་ཡོད་རེད། ཨ་ནི་ཁ་ཤས་གཟུགས་པོ་ཉམས་ཆག་ལོ་ཨི་མུན་སིས་ཊེམ་དེ་འདྲ་ཡོད་ཆོག་ལ་བའི་ཊ་མིན་སི་གི་ཡང་གནོད་ཡ་དེ་འདྲ་ཡོང་སྲིད་ཀྱི་ཡོད་རེད། དཔེར་ན་རླུང་ལ་ཕོག་ཡ་འདྲ་བོ་དང་། དེ་ག་ནང་བཞིན་གྱི་དེ་འདྲ་ཡང་ཅིག་ཞེན་པ་ལོག་ཡ་འདྲ་བོ་དང་། ཅིག་ཚ་བ་འབར་ཡ་འདྲ་བོ་དང་། ད་དེ་འདྲས་ཀྱི་དཀའ་ངལ་ཡོང་སྲིད་ཀྱི་རེད། དེ་འདྲས་ཡོད་དུས་ག་ནས་གཙོ་བོ་དེ་རང་གི་གཟུགས་པོ་དེ་ཁ་ལག་ཟ་ནས་ཁ་ལག་ཁོ་རང་གིས་དེ་ནི་གཟུགས་པོ་དེ་ལེ་བལ་བཟོ་དགོས་དེ་གལ་ཆེ་ཤོས་བྱས། དེ་སྒང་དེ་ལ་ཨ་ནི་པ་ལས་པོ་ཡིན་དེ་ལ་བའི་ཊ་མིན་དེ་ནི་མཆོད་དགོས་རེད། ཨ་ནི་དེ་ག་ནང་བཞིན་གྱི་ཀལ་ཤི་ཡམ་དེ་དཔེ་གལ་ཆེན་པོ་རེད། ཀལ་ཤི་ཡམ་དེ་གི་རུས་ཁོག་གི་བོན་དང་དེ་ག་ནང་བཞིན་གྱི་གཟུགས་པོ་གི་མ་སལ་དང་ཨ་ནི་ཇོའིན་དང་ད་དེ་འདྲས་ཅིག་མང་པོ་ཅིག་ལ་ཕན་ཐོགས་ཀྱི་ཡོད་རེད། དེ་འདྲས་ཡོད་དུས་ཀལ་ཤི་ཡམ་དེ་ཡིན་གཅིག་མིན་གཅིག་མཆོད་དགོས་ཀྱི་རེད། ཨ་ནི་དེ་སྒང་ལ་ཨོ་མེ་ག་3ཟེར་ཡ་ཅིག་ཡོད་རེད། ཨོ་མེ་ག་3དེ་ཉ་གི་སྣུམ་གྱིས་བཟོས་བཞག་པ་རེད། དེ་ག་རེ་ཕན་གྱི་ཡོད་ཟེར་ན་ནང་ལོགས་ཀྱི་གློ་བ་དང་མཆིན་པ་དང་སྙིང་དང་མཚེར་པ་ཟེར་ཡ་དང་མཁལ་མ་ཟེར་ཡ་དང་དེ་ཚོའི་གྲས་ལ་ཕན་ཐོགས་ཞེ་པོ་ཆེན་པོ་ཡོང་གི་ཡོད་རེད། དེ་ག་ནང་བཞིན་གྱི་མིག་གི་མིག་རིལ་དང་སེར་རུ་འགྲོ་ཡ། དེ་ག་ནང་བཞིན་གྱི་སྐྲ་རྩ་ཡར་རུ་འགྲོ་ཡ། དེ་ག་ནང་བཞིན་གྱི་པགས་པའི་མདོག་ཡར་རུ་འགྲོ་ཡ། དེ་འདྲས་ཀྱི་རྒྱུ་མཚན་མང་པོ་ཅིག་ལ་ཨོ་མེ་ག་3དེ་གི་ཕན་ཐོགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ག་ནི་ཀལ་ཤི་ཡམ་with the magnesium, vitamin D ད་ལྟ་ཀོ་སི་ཀོ་ལ་ཉོ་ཡ་འདུག་ཨ་རི་དང་ཁེ་ན་ཌ་བཞུགས་མཁན་ཡིན་ན་དེ་ཡག་པོ་ཞེ་པོ་འདུག་འོ་འདི་གཟིགས་རོགས་བྱེད། ཨ་ནི་མཆོད་རོགས་བྱེད། ཉི་མ་རེ་རེ་རེའུ་གཉིས་གཉིས། ཞོགས་ཀས་དང་ཉིན་གུང་གཉིས་ཡག་ཤོས་རེད། དུས་ཚོད་དེ་རེད་བ། ཨ་ནི་དེ་ག་ནང་བཞིན་གྱི་བའི་ཊ་མིན་སི་5000 mg རག་གི་འདུག་བ། དེ་འདྲས་ཡིན་དུས་ག་ནས་གོ་ལི་རེའུ་གཉིས་མཆོད་པ་ཡིན་ན་1000 mg ཆགས་ཀྱི་འདུག་ད་དེང་སང་ཧའི་ལི་རེ་ཀོ་མེན་ཌ་འདྲ་བོ་ནད་ཡམས་བཀག་ཡ་ལ་དེ་ཆགས་བསྡད་ཀྱི་འདུག་བ། ཨ་ནི་དེའི་སྒང་ལ་ཨོ་མེ་ག་3པིལ་གཅིག་གཅིག་འོ་དེ་གསུམ་དེ་མཆོད་པ་ཡིན་ན་ཨ་ནི་གཟུགས་པོ་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་ད་རིང་གི་འཕྲོད་བསྟེན་གྱི་སྐོར་ལ་ལམ་སྟོན་ད་དེ་འདྲའི་འདྲ་ཅིག་ཡིན། ཨ་ནི་ཐུགས་རྗེ་གནང་། རྣམ་པ་ཚོ་ཕན་ཐོགས་པའི་རེ་བ་ཡོད། བཀའ་དྲིན་ཆེ་གནང་།